ད་ཇོ་མོ་འགྲོ་དེ་ད་སྨན་ཁང་ཨོ་པ་རེ་ཤན་བྱེད་ག་འགྲོ་བར་ར། ཕ་ཨེ་འདྲ་ཅིག་འདྲ་བྱས་ཚུར་ད་ཊེག་སི་ནང་ལེན། ཏག་ཏག་བྱས་ད། གཞན་ཚ་བོ་རང་ཡོད་མ་རེད་ལ་ཟེར་ར། ད་འགྲོ་དེ་ཡོད། ཕ་ད། ཨ་ནི་ཨེ་འདྲ་འགྲོ་ཅིག་འདི་ཏེ་ཟེར་ར་མེད་འགྲོ་ཅིག་འོ་དེ་གཟུགས་པོ་བཀྲུ་ཟེར་དགོས་ད། ཞོགས་ཀས་མ་ཐོན་སྔོན་ལ་གཟུགས་པོ་གཅིག་བཀྲུ་དགོས་ད་ར། ད་དེ་རེད་བྱས་ད། འཇམ་སེ་ཆེད་དུ་ཡིན་ཟེར། ཨོ་ཌར་ཕྱི་གི་དྲི་མ་མ་ཁ་ཅིག་ར། གཟུགས་པོ་ཆུ་བཤལ་དང་འདུག་འདི་ར། ད་འགྲིག་གི་ཡོད། ཨ་མ་གདོང་པ་ནོར་བསྡད། ད་དེང་ག་ཉི་མ་ཁོ་རང་གཉིས་ཆ་སྤུ་གུ་ཁྱེར་ནས་སླེབས་ཤག་མཉམ་དུ་བཀྲ་ཤིས་ཡ་དེ་རིང་ཆེད་དུ་རོགས་པ། སྤུ་གུ་ཁྱེར་ནས། ང་ཚོ་སུ་འགྲོ་རེད། བྱེད་ལ་ཁོ་རང་གཉིས་སྤུ་གུ་བདག་པོ་གཉིས་དེ་བྱེད་ལ་ཚ། ཡ་ད་དེ། འདི་གོན་ཡ་རེད་ཤག་མི་ཚེ་ནང་དེ་འདྲའི་ལྕགས་ཊི་གོན་མྱོང་མེད། དཀོན་མཆོག་འདི་ལྕགས་ཊི་འདི་གོན་ཡ་ཤག་སའི་ཛི་ད་ད་མྱོང་ཕ་རེད་ཤག་ང་སྡུག་ཅག་ཅིག་ལ་སྐེད་པ་ལ་ཡིད་དོ། འདི་གར་ཆོད་འདུག་ར། འདི་གྱོན། འདི་ཅག་འདི་གྱོན་ལ་ས། འདི་ནང་ལ་གོས་ཐུང་འདུག་ཨ་ནི་སྒང་ལ་གོན་ཡ་འདི་འདུག་ར། འདི་ག་ལ་ཞྭ་མོ་འདུག་ཨོ་ཇུ་ཏ་རེད་ཤག་ཚང་མ་གོན་ཡ་འདུག་འདི་གྱོན་འདི་ལ་ཧི་རོ་ནི་འགྲོ་དེ་རེད་ལ་ས། ཨ་ནི་ཁོ་ཚོ་འདི་རྗེས་ལ་སྐད་བཏང་གི་ར། ཁྱི་འགྲོ་གི་འདུག་ཨ་མ་ལ། ཨ་ནི་ཨོ་པ་རེ་ཤན་བཏང་ཚང་མ་ཅིག་ར། ཆུ་ཚོད་2་རྗེས་ལ་ང་དེ་ལ་བསྡད་ཀྱི་ར། དེ་ལ་ཆུ་ཚོད་3་ཡན་དུ་བསྡད་ཡ་རེད་ཤག་གལ་སྲིད་ན་ཚ་བྱུང་ན་ཕ་བ་ཊན་མནན་ལ་ས། བ་ཊན་དེ་མནན་ས། ད་དུག་ལོག་དེའི་བརྗེ་པོ་བརྒྱབ་ལ་ག་འདྲས་སྟོན་གྱི་འདུག་ཁྱོད་ཚོ་སླེབས་བ་སྐར་མ་1་གོ། One, two, three. གོས་ཐུང་འདི་ད་ང་གང་ཚ་ཤོང་ས། སུ་མོ་རེ་སི་ལིང་ལས། སུ་མོ་རེ་སི་ལིང་ད་ཧ་མ་ས། མི་ཚེ་ནང་5 star hotel འགྲོ་མ་མྱོང་དེ་ཡིན་གྱི་ར། 5 star hotel གི་སི་ཊའིལ་ཨེ་འདྲ་རེད་ད། Where is my bed? I have to sleep. སུ་མོ་རེ་སི་ལིང་། ཧེ་ལོ་ལོ་རྒན་རེད། ཡ་ད་སྟེང་ཁ་ནས་འགྲོ་ཚར་སོང་ན། ད་དེ་ནང་ལོགས་དེ་ཉལ་བསྡད་རེད་ཤག་ཆུ་ཚོད་2་ཨེ་འདྲ་རང་བསྡད་ཤག་དེ་རྗེས་ལ་ཨོ་པ་རེ་ཤན་དེ་དགོང་དག་ཆུ་ཚོད་5་བར་དུ་འགོར་གྱི་རེད་ལབ་སོང་། 5་བ་ལ་མ་ཚར་གྱི་མ་རེད་ལབ་སོང་ར། ཨ་ནི་གལ་སྲིད་ད་ཨོ་པ་རེ་ཤན་བཏང་ཚར་ནས་རྗེས་ལ་ང་ལ་ག་ཅིག་ག་དུས་མར་བཏང་གི་རེད་ལབ་སོང་། ངེད་ཀྱིས་གལ་སྲིད་གཅིན་པ་ཡང་མིན་ན་བཙོག་པ་ཡ་དེ་ཚོ་གཉིས་ནང་གཅིག་བཏང་ན་ཨ་ནི་ང་གཞི་ནས་ནང་ནས་བཏང་གི་འདུག་དེ་ནི་ར། Otherwise ང་བཙོག་པ་དང་གཅིན་པ་མ་བཏང་བར་དུ་ཨ་ནི་ང་འགྲོ་ཆོག་མི་འདུག་དེ་ནི་ར། འོ་དེ་བཏང་ན་མ་གཞི་འགྲོ་ཡ་མེད་རེད་ལབ་སོང་། ཡ་ད་དེ་དེ་དུས་ཡོད་ར། ཨ་ནི་མོ་བཱིལ་ར་ད་ལྟད་མོ་ར་ད་དེ་དུས་ཡ་ནེ་ཊི་ཝརཀ་ད་མི་འདུག་དེ་རྗེས་ལ་ཕ་ད་བི་ཌིའོ་བཟོ་ཡ་རག་མ་རེད། དེ་བཤད་ཡ་རེད་ཤག་ཕོན། སོ་སོ་སོ་གི་ལོ་ཀར་འདུག་ར། ལོ་ཀར་ནང་བླུགས་བཞག་ཡ་རེད་ཤག་ད་དེ་ངའི་རུམ་རེད་ཤག་མི་གསུམ་གྱི་སི་ཊི་འདྲ་བོ་རེད་དོ། ད་ལྟ་ང་མ་ཤེས་མི་འདུག་དེ་ནང་ལོ་ཀར་དང་དེ་ནང་ལ་མོ་བཱིལ་དང་ཚང་མ་བླུགས། དེ་ནང་དུག་ལོག་བླུགས། སྒོ་བརྒྱབ། དེ་ཆབ་ཁང་རེད་ཤག་དེ་མེན་གེ་ཊི། ད་དེ་ནི་སྐད་བཏང་འདི་ལ་སྐམ་པལ་དེ་གྱོན་ཉལ་དེ་དེ་དེ་ལ། Finally. Yeah, finally. ཚར་སོང་ར། ཨོ། ད་ཕའི་ནལ་ལི་ཚར་སོང་། ཨ་ནི་སྨན་མང་པོ་ཅིག་ཁ་སང་ནས་སྤྲད་ཚར་ར། དེ་རིང་སྨན་མང་པོ་ཅིག་ཉོས་ལ་ཟེར་ར། ཉོ་དགོས་མེད། འདི་ཚང་མ་ཡོད་ལེན་པ་ངས་དེ་སྨན་ཁྱེར་ཡོད། ཚང་མ་གཅིག་པ་རེད་ཤག་ལ་ཟེར། ཨ་ནི་དགོས་མ་རེད་ལ་ཟེར་ར། ཨོ་ཁེ། ད་དེ་སྨན་ཟ་སྟངས་དེ་བསླབ་སོང་། ཨ་མ་མ། དེ་ནི་རོགས་པ་ལེན་ག་སླེབས་ཀྱི་རེད་ལ། ད་དེ་ཁབ་དེ་ད་ལྟ་ར་ཕུད་ཟེར་ར། So now it's finished. ཨ་ནི་རོགས་པ་སླེབས་ན་མ་གཞི་འགྲོ་ཆོག་མི་འདུག་ར། རོགས་པ་ཡིན་གཅིག་མིན་གཅིག་དགོས་འདུག་ད་སྟབས་ས་ནས་རོགས་པ་རྣམ་རྒྱལ་གྱི་གྲོགས་པོ་བཀྲ་ཤིས་ཡོད་ར། ཐེབས་ཆག་ཅིག་ཚར་སོང་ར། ད་གར་འདུག་ལབ་ན་གྲོད་ཁོག་སྒང་ལ་ཅིག་ང་ཚོ་ཏོག་ཟུག་སྒང་ནས་ཟུག་རྒྱག་གི་ཧོ་དེ་འདྲ་འདྲ་བོ་ཟུག་ཅིག་རྒྱག་ད་ད། སི་སེག་ཤན་འདྲ་བོ་ད་ཤུགས་ཆེན་པོ་མི་འདུག་ད་དེ་སི་ལོ་རེད་ཤག་ཟུག་ག་ལེ་འདྲ་བོ་ཅིག་རེད་ཤག་དེ་འདྲ་བྱས་ན་ཚོར་མི་འདུག་ འདི་བི་ཊ་མིན་སི་ག་ཞིག་འདི། དེ་ག་རང་ཁོ། བི་ཊ་མིན་སི་ལ་འོ་རེད་མ་ར། ཇུས་རེད་ཤག་ཨོ་རེན་ཇི་ག་ཞིག་ཡག་པོ་དེ་ཡ། འོ་ན་བླུགས་ཤག་ཟས་གོ་ཞོ་འགྲོ་དང་ཨེ་པལ་དང་། Oh my god. ཨེ་པལ་དེ་པུ་ཌིང་འདྲ་བོ་ཅིག་དེ་དང་། འོ་དེ་དང་། ཞོ་སྣ་ཁ་གཉིས་དེ་ཟེར། ཨ་ནི་ང་ལ་རྡོ་དེ་ཞིམ་པོ་དེ་རྡོ་དེ་མེད་ལ་སྟ་ངས་རྡོ་སློང་ར་སྤྲད། རྡོ་དེ་ར། གཟི་མིག་དགུ་བ་ལི་དང་། འོ་འགྲོ་སོན་འགྲིག་སར་ངས་ཅི་སྙིང་རྗེ་མོ་འདུག་བཟོ་ལྟ་དཔེ་ཀྱག་ཀྱག་ཚ་བོ་ཅིག་འདུག་བྱུ་རུ་འགྲོ་བཟོ་ལྟ་ཀྱག་ཀྱག་ཚ་བོ། ཨུ་ཚ་སོང་། བྱུ་རུ་འགྲོ་ཅིག་འདུག་དེ། ལོང་ད། སྙིང་རྗེ་མོ་འདུག་བྱུ་རུ་སོང་འགྲིག་སར། ཡ་ཡ་ནི་ཤ་བ། ད་སྟོན་ཁ་ཅེ་ལ། འདྲི་རོགས་བྱེད་དེ་ས། ཚ་ཚ་ཡི་ད། ཡ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ད་རིང་ཉི་མ་གཉིས་པ་རེད། ད་ག་ཚ་ཨོ་པ་རེ་ཤན་དང་ནང་ལ་སླེབས་དགོང་དག་ཊེག་སི་ལ་ནང་སླེབས་པ། ནང་སླེབས་ཨ་ནི་ལམ་སང་བཀྲ་ཤིས་ཀྱི་ཉིན་བྱེད་གྲོ་ཐུག་གྲོ་ཐུག་བཟོས་འདུག་ར། གྲོ་ཐུག་དེ་བཏུང་། ད་སླེབས་པ་ད་གལ་གང་ཅི་ཧ་གོ་མ་སོང་། ད་ཟུག་འགྲོ་དེ་ད་བེར་མེད་འགྲོ་རྒྱབ་བཞག་ར་ཁོང་ཚོ་གི། ནང་སླེབས་ཚར་ནས་རྗེས་ལ་ཨ་ནི་ཐུག་པ་དེ་བཏུང་། ཨ་ནི་ནམ་སྟེང་ག་དང་ཉི་མ་ཁོང་ཚོ་ཐུག་ག་སླེབས་ས་ཡ་ཚང་མ། ཨ་དེ་ནི་གཅིག་ཉལ་ཡིན་པ་ཡ་གཉིད་གཅིག་ཤོར། ཨ་གཉིད་དཔེ་སྐྱིད་པོ་ཤོར་སོང་། ག་ཚོད་ཉལ་ཡིན་ན་ང་ཚོ་ཚོ་གཉིས་སུ་ཉལ་ཡིན་ན་གཅིག་ཉལ་ཡིན། དེ་ནི་གཉིད་གཅིག་ཚེ་ཟེར་ར་ཡ། ཁ་སང་། ཡར་ལངས་ཁ་ཕྱིན་ད་ཨ་ད་ཟུག་གི་ག་ཡིན་དེ་མི་འདུག་ད་ད་ལངས་སྐོར་ཐུག་མི་འདུག་ཨ་ནི་ད་སྨན་དེ་གི་ཨ་སར་རྫོགས་ཡིན་ཟེར། ད་ཟུག་གི་ཟུག་གི་ཡ་ག་ལེ་ག་ལེ་བྱས་ནས་ལངས། ཨ་བཀྲ་ཤིས་ཀྱི་ལག་པ་བསྟན་ལངས་ས། ཨ་གཅིན་པ་དང་ང་གཅིག་འགྲོ་ཡིན། ཨ་ནི་ཡ་གཅིག་སླེབས་པ་ཨ་ཏིས་མ་དེ་ལྷོད་ལྷོད་བྱས་ཏེ། ཨ་དེ་བྱས་ནས་ཨ་ནི་རྣམ་རྒྱལ་སླེབས་ས་ཡ། རྣམ་རྒྱལ་སླེབས་ཉིན་བྱེད། དེ་འོ་རེད་དེ་ལོ་ད་རྣམ་རྒྱལ་ད་ཨ་ནི། ག་རེ་ཉི་མ་ཧས་བེན་དང་ཚང་མ་ཐུག་ག་སླེབས་ས། ཆོས་གྲགས་དང་ཚང་མ་ཐུག་ག་སླེབས་ས། བློ་བཟང་ཆོས་གྲགས་ཚང་མ་སླེབས་སྙིང་རྗེ། ཨ་ནི་ངས་ཁྱེད་རང་ཚོ་ལ་ར་ངས་ག་ཅིག་རྡོ་དེ་སྟོན་དགོས་བསམ་སོང་ར། ངས་རྡོ་དེ་ཨེ་འདྲ་ཤ་ཚ་བོ་དེ་ཨེ་འདྲ་ཤ་ཚ་བོ་དེ་ང་རང་ང་ར་རྡོ་ཐོག་ར་ང་རང་ང་ར་གི་མོ་རིན་ཁོ་ཚང་མ་རྡོ་ཨེ་འདྲ་སྙིང་རྗེ་མོ་དེ་མ་གཞི་ལ་ཡི་ལ་ཌོག་ཊར་དེ་ར་ང་ལ། ཁྱོད་ཀྱི་སི་ཊོན་དེ་ཡ་བི་ཡུ་ཊི་ཕུལ་འདུག་ལ་ས། ཨ་ནི་ངས་ག་ཚ་སྤྲད་ཨ་ལ་ར། ཨ་ནི་ཁྱོད་རང་ལ་སྤྲད་དགོས་ལ་ར། ད་ངས་རྡོ་དེ་ལེན་ག་འགྲོ་ཁོ་མ་གཅིག་གོ། གྲོད་ཁོག་ཏི་ཡ་དེ་ནང་ལོགས་དེ་ན་ཤོར། ཨི་ཁུང་བཞི་འདུག་ང་ལ་གསུམ་མ་ཞིག་མི་འདུག་ཨི་ཁུང་གསུམ་པོ་ཞིག་ད་ངས་རྡོ་དེ་སྟོན་གོ་ཁྱེད་ཚོ་ལ། ག་འདྲ་བྱུང་ག་འདྲ་བྱུང་། ཨའོ་བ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 ། ག་འདྲ་བྱུང་། དེ་རིང་ཕོན་ནས་བི་ཌི་ཡོ་བཟོས་འདུག་རྡོ་ནམ་ཞག་གི་འདུག་དེ་ངེད་ལ་རོགས་པ་དེ་གིས་ཨོ་པ་རེ་ཤན་བཏང་དུས་མོ་ལ་རྡོ་རག་མེད། ང་ལ་རྡོ་རག་ས་ཡིན། ངས་རྡོ་ཨེ་འདྲ་ཤ་ཚ་བོ་ལྟ་ད། ཨེ་འདྲ་ཤ་ཚ་བོ་ལྟ། ལག་པ་འཇུས་ན་ག་འདྲ། ལག་པ་འཇུས་མ་མྱོང་ད། མཐོང་གི་དེ། ད་ཚེ་ཚང་མ་ང་ཚོ་གི་དིར་ད། ག་ལེ་རེད། ཞག་རྩི། ཞག་རྩི་ལེ་རེད་ག་ལེ། དེ་གར་ས། བྱུ་རུ་བྱུ་རུ་འགྲོ་འདུག་ད་ང་ཚོ་ད། ཨེ་འདྲ་ཆ་ས། ཟུར་རེ་འདྲ། དེ་ཨི་ཁུང་སྤུ་ན་བྱུ་རུ་འགྲོ་བཙོང་ན་གོང་ཡ་ར་སར་ད། བཙོང་དགོས་ཟེར་གི་མི་ལ། ངས་ལོ་མང་པོ་གི་ཀ་མ་ཡི་ལ་ཡ་ཅོ་ལོ་མང་པོ་དཀའ་ལས་བརྒྱབ་ནས་བཟོས་རྒྱུ། དེ་གི་ང་ལ་ད་ལྟ་བར་དུ་ཟུག་སྤྲད་དེར་ད་དེ་སྡུག་ཅག་དེ། རྐང་གཅིག་དེ་ངས་ལེན་རོགས་དེ་22་རེད། ད་ངའི་གཟུགས་པོ་ནང་ནས་22་ཨའུཊ་ཆགས་ཚར་རེད། ཨ་ནི་ད་15་དང་ཚར་ཟེར་ཆུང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 ་དེ་ཚོ་ཁོ་རང་ཚོ་ཉར་རེད། 22་དེ་ཨའུཊ་བཏང་ཡིན་པ། ག་རེ་བཏང་ཡིན་པ་ལ་དེ་ཤ། འོ་དེ་ང་ལ་སྤྲད་ཟེར་ར། གཞན་པ་ཚང་མ་ཁོ་རང་ཚོ་ཉར། ཨ་ནི་གལ་བླེ་ཌར་ཁོ་ནི་ཁོ་ཚོ་ཉར་གི་རེད་ལ། ཁོ་ཚོ་ཅེག་བྱེད་ཀྱི་རེད་ས། དེ་ན་སྨན་ག་རེ་ཅེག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 ་བྱེད་ས་ན་ཚ་འདྲ་མི་འདྲ་ང་ལ་ར། ཨ་ནི་ད་ཟླ་བ་གཅིག་རྗེས་ནས་ཨེ་པོའིན་མེན་ཊི་གཅིག་བསྡད་ས། ཨ་ཕར་ཤོག་ལྟ་ག་ཤོག་ལ་ཨེ་ཅོ་ཨ་སྨན་བཅོས་བྱེད་ཌོག་ཊར་དེ་ཚ་ལ་ད་འགྲིག་དེ་འགྲིག་མི་འདུག་ད་ཡ་རེད་ཅི་ར། ད་དེ། ཤུགས་ཆེན་པོ་གློ་རྒྱག་མི་འདུག་གྲོད་ཁོག་ཨེ་འདྲ་འདྲ་ཅིག་དང་། མིད་པ་ནང་ལ་ཅིག་ཁར་དེ་ཤི་ཁོ་ཚོ་ང་ལ་དེ་བླུགས་ར་ག་རེ་པའིབ་འདྲ་བླུགས་ཡིན་ཟེར་དེ་ནང་ར། མིད་པ་འདི་ཀི་མ་ར་ཅིག་ཅིག་གར་དེ་གི་ཅིག་ཡ་གར་ལུད་པ་འདྲ་ཆག་པ་ཅིག་ཁང་དེ་གི་འདྲ་ཅིག་དེ་དེ་ཅིག་ཨ་ནི་དེ་འདྲ་བོ་ཅིག་རེད་ཤག་ཨ་ནི་ད་བདེ་པོ་ཐག་རྐྱང་ཡིན། ཨ་ནི་operation successful and I am all okay, I am alive. ཨ་ནི་ མེ་སེ་ཇི་བཏང་མཁན་ཚང་མ་ལོ་ལ་ཐུགས་རྗེ་ཆེ། ཨ་ནི་ཨིན་སི་ཊ་གྷ་རམ་ལ་མེ་སེ་ཇི་མང་པོ་བཏང་ཤག་མི་དེ་ཚོ་སའིཌ་ལ་མེ་སེ་ཇི་མང་པོ་བཏང་ཤག་ཨ་ནི་ག་རེ་རིལ་སི་ག་ལ་ཡི་བཏང་ཤག་ཡུ་ཊུབ་ལ་ཡི་བཏང་ཤག་ཐུགས་རྗེ་ཆེ་ཚང་མ་ལོ་ལ། ཨ་ནི་ཡ་ཡ་ཨ་ནི་ཚེ་རིང་བཀྲ་ཤིས། ད་ང་ད་ལྟ་ཝི་ལོག་ལྟ་བསྡད་ཡོད། སུ་ག་ཅིག་ལྟ་བསྡད་ཡོད། པ་དྲག་པ་ག་ཅིག་པ་དྲག་པ། ལྟད་མོ་ཆེན་པོ་འདི་སྙིང་རྗེ་ཤ་ཚ། ང་ཡའི་རྣ་བ་འགྲོ་སོང་ཁོང་ཚོ་ག་ཅིག་ཡ། དཀའ་ལས་རྒྱག་སྟངས་བྱོས་ར། ཨ་ནི་སྐྱེ་དམན་དེ་ཨམ་ཅོག་ཁུག་མི་འདུག་ཨ་ནི་སྐད་བཤད་མི་འདུག་ཡ། དཔེ་ཊུ་ནིང་དཔེ་སྙིང་རྗེ་མོ་འདུག་ཁོ་རང་གཉིས་ཀྱི་ཅིག་ད་དེ་རིང་འདི་ཁོ་ཚོ་གཞས་ག་ལ་བཟོས་ཟེར། ང་རྟག་པར་འོ་དེ་ཊའིམ་པཱས་དཔེ་ཡག་པོ་བྱེད། འོ་དེ་ཝི་ལོག་ལྟ་གི་ཡོད། ཡག་པོ་པ་དྲག་པ་ག་ཅིག་གལ་སྲིད་ཁྱོད་ཚོ་གིས་སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་བྱེད་རོགས་བྱེད་ལོ། པ་དྲག་པ་ལ་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་ལོ། ཡ་ཡ་ཨ་ནི་ཚང་མ་ལོ་རྗེས་ཆོག་པ་ཅིག་ངས་ཅིག་སྟོན་དགོས་ཕ། པ་དྲག་པ་པ་དྲག་པ་ཟེར་ཤི། ད་མེ་ཚ་བོ་བཏང་སྟེ་ཤི། མོག་མོག་ཟ་མཁན་སླེབས་ཀྱི་འདུག་སྙིང་རྗེ་དྲན། ད་དེ་རེད། ད་པ་དྲག་པ་ལབ་ན་ཁོ་རེད། ཨ་མ་བསྟན་བཟང་གི་ཅོ་ཅོ་རེད། ཁ་ལ་ད་བཙོང་ཡ་མང་ང་ཅིག་འདུག་ཁ་སང་དེར་ཚོང་དཔེ་ཡག་པོ་བྱུང་ཟེར་གི་ཉི་མ་གཅིག་ད་དེ་གང་མོག་མོག་ཟོས་རེད། ད་ཁོང་ཚོ་གཉིས་བཟའ་ཚང་གཉིས། ཡ་ཡ། ཨ་མ། དེ་འདྲའི་འགྲོ་ཅི་རེད་ཤག་ཨ་ནི་ཡ་ཡ་ཚེ་རིང་བཀྲ་ཤིས། ཨ་ནི་གལ་སྲིད་ངའི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་བྱེད་རོགས་གནང་། བྱས་ཙང་ཡིན་ན་ཐེང་ཀིའུ། ཨ་ནི་ལའིཀ་ཤེར་ཀོ་མེན་ཊི་ལབ་ཡ་ཅོ། ཡ་ཡ་ཚེ་རིང་བཀྲ་ཤིས། བའི་བའི།